ཝའོ། ད་བྷི་རེག་ཕ་སི་ཞལ་ལག་ཆེན་མོ་གནང་ཞལ་ལག་མཉེས་པོ་གནང་དགོས། ལགས་སོ། Bon appétit, guys. ཞག་ཚོད་ཆུ་ཚོད་7པ་རེད་ཤག་ཨ་ནི་ཁ་ལག་སྒོ་ང་རྡོག་རྫིས། སྒོ་ང་རྡོག་རྫིས། སྒོ་ང་རྡོག་རྫིས། སྒོ་ང་རྡོག་རྫིས་ལོ། སྒོ་ང་རྡོག་རྫིས་མོ་ང་འདི་ཟེར། Space is limited. ཉིན་མཐའ་མ་ལ་ཞལ་ལག་བྷི་རེག་ཕ་སི་བྱེད་ས་འགྲོ་ན་མ་ཤེས། རྒྱ་གར་ཧ་ལ་ཆེན་པོ་ཞིག་མི་འདུག་བ། འགྲོ་ན་ཧ་བས་རྒྱ་གར་ཧ་ལ་མིན་ཟ་ལ་ལ་མིན་ད། འདི་དོ་ད་ཊ་ཝལ་བྱེད་དུས་ལ་ད་ང་ཚོ་ཊ་ཝལ་བྱེད་འོ་ར། ཊ་ཝལ་བྱེད་དུས་ལ་ནི་ཧ་ཡག་པོ་ར་ཡིན་ད། ངས་ཅིག་བྷི་རེག་ཕ་སི་ཟ་འགྲོ་ན་མ་ཤེས། ཚང་མ་བཀྲ་ཤིས་བདེ་ལེགས་ལབ་དགོས་ལབ། ང་ཆེ་ད་ཡིན། ཨ་ནི་གོ་ནི་ཨ་ནི་རང་བི་ཌི་ཡོ་རི་ཀོར་ཌིང་བྱེད། ཊེན་སླེབས་ཤག་ས་ད་ངས་ཊེན་གཙང་མ་བཟོས་འདུག་ཨ། ཨམ་ཨན་དུ་ར། ཏང་ཚོ་དེ་ནས་ཊེན་བྱས་ནས་ཁ་ཐུག་ལྡི་ལི་ལ་འགྲོ་ཡ་རེད། ཨ་ནི་ཆུ་ཚོད་དང་པོ་ཊེན་བྱས་ཨ་ནི་རའིཊ་ཊའི་མིང་ཆུ་ཚོད་6པ་ལ་སླེབས་རེད་ལགས་སོ། ད་ང་ནིའུ་ཨེགས་པི་རི་ཡན་སི་ཡིན་དམ་ཚ་ལ་ནས་ཕྱིན་ལྡི་ལི་ཐབས་བྲལ་ལ་ཨ་ནི་ཁྱོད་ཚོ་སྟོན་གོ། ཊེན་བྲོས་ཅིག་བྱེད་འོ་དེ་ཕྱི་རོལ་འོ་ཚོ་ནམ་ཕྱི་རོལ་འོ་ཚོ་ཁ་སང་དེ་ནས་སླེབས། ཕྱི་རོལ་བདག་ཅག་འོ་ཚོ། ང་ཚོ་བྷས་ནང་སླེབས་སོང་འོ་དེ་ཁོང་ཚོ་ཞོགས་པ་ཐོན་ཡ་ད་ཉིན་གུང་རང་འབྱོར་ཤག་རྡ་རམ་ས་ལ་ལ། དེ་དེ་ཞིག་ལས་ལ་དོ་བྷས་ནང་ལོགས་ཉལ་ས་འགྲོ་མི་འདུག་འོ་ཕྱི་ནས་ཁོང་ཚོ། ཨ་མ་དང་པཱ་ལགས། ཡ་ད། ཨོ་འདི་རེད་ལ། སིཊ་ག་ཚོད་འདུག་ཚང་མ་འོ་སུ་རེད། ཨོ། འདི་ང་ཚོ་སིཊ་འདི་འདྲ་རེད་ཤག་ཨའོ། ཨ་མ་འདི་ལ་རེད། ཨ་ནི་ཡ་ང་རྒྱུག་མ་དེའོ། མར་ཐོང་དང་མི་མང་ཚོ། ད་ཅི་ཏེག་སི་ནང་གི་རྒྱུག་ན་བདེན་པ། ག་འདྲ་འདུག་ད་ད། ད་ཁྱོད་རྡོ་རྒྱག་ཚང་མ་སྟོན་སྟོན་ན་ལོ། The reality this. ཤ་ལེ། ད་ཅི་ངས་ནི་མོ་ཡི་ག་རེ་ཉི་མ་བྷས་ལ་རྒྱུག་ན་འདི་རེད། ཏེག་སི་ནང་རྒྱུག་ན་འདི་རེད། དེ་ཚང་ཞིག་སྟོན་བ་ཡིན་གྱི་མ་རེད། ཚར་གཅིག་འུ་དི་ཧོ་ཡ་ལོང་གེ་སི་ར་འུ་དི་ཁོ་རང་ད་ཁར་སུ། ད་དེ་ཧོ་ད་ཁོ་ད་ཨ་ཤི་ནི་རེད། ཤི་གྲངས་ལ་མ་བཏང་གྲངས། ཊེན་ལ་ད། ཊེན་ནི་རྐང་པ་ཙོང་འགྲོ་ཤི་དེ་ཊེན་དེ་སི་པིཌ་འགྲོ་ད་ཀ་ལར་ནི་ཚང་མ། ལ། ཁ་ལག་ཞིམ་པོ་དེ། ཁ་ལག་ཟ་དུས་རེད། ཁྲོ་ཡེ་རུ་ཁོལ་ད། ལྡི་ལི་སླེབས་འགྲོ་འདུག་དམ་ས་ནས་ཕྱིན་ནས་ཊེག་སི་ལ་འདི་ར་དེ་ག་མ་ད། ཆུ་ཚོད་3རེད་ཤི་བ། ཨ་ནི་ཆུ་ཚོད་3ནས་ཨ་ནི་དེ་ནས་ཊེན་ཁམ་དུ་འགྲོ་གི་འདུག་ཊེན་དེ་ཆུ་ཚོད་ག་ཚོད་འགོར་སོང་ན། ཊེན་ཆུ་ཚོད་5། ཊེན་ཆུ་ཚོད་5འགོར་སོང་། ཨ་ནི་ག་རེ། ཆུ་ཚོད་6། ཊེན་ཆུ་ཚོད་6འགོར་ས། ཊེན་ཆུ་ཚོད་6། ཨ་ནི་བྷས་ཆུ་ཚོད་3། མོ་ཊ་ཆུ་ཚོད་3། ཡིན་ན་ཙང་ཆུ་ཚོད་3མ་ཟིན་ཙམ་འགོར་སོང་ར། འོ་ན་ལྡི་ལི་སླེབས་ས་ཤག་ཞོགས་པ་ང་ཚོ་ཐོ་རངས་ཆུ་ཚོད་8པ་ནས་ཐོན་རེད། ཨ་ནི་ད་ནི་འདི་ལ་ཆུ་ཚོད་6དང་ཕྱེད་ཀ་ཙམ་ལ་ཆུ་ཚོད་6ཆ་མ་ཟིན་ཙམ་ལ་ལྡི་ལི་ལ་འབྱོར་རེད་ཤག་ཨ་ནི་ནང་ལོགས་སར་བི་སི་ཡག་པོ་དང་། ཁ་ལག་རག་གི་འདུག་ཨ་ནི་སི་ནེག་སི་རག་གི་འདུག་ད་ང་ཚོ་ཞོགས་པ་ཐོན་ར་ཨ་ནི་ཁ་ལག་ཞོགས་པ་བྷི་རེག་ཕ་སི་ཟ་སོང་། ཨ་ནི་ཇུས་དང་ཇ་རུ་དང་སི་ནེག་སི་རུ་སྐྱེད་ཀ་ལེན་འདུག་ཡག་པོ་འདུག་གཙང་མ་འདུག་ཨ་ནི་གལ་སྲིད་དེ་ནང་ལོགས་སླེབས་ན་ཁྱོད་རང་ཚོ་སུ་ཝེ་ཊར་གཅིག་ཙམ་གྱོན་དགོས་འདུག་ཨེ་སི་ཡོད་གྲང་མོ་བཏང་འདུག་ཡེས། ཁྱོད་རང་ཚོ་འགྲོ་ཡ་ཡིན་ན་ཨ་ནི་འོ་དེ་ངས་ཁྱོད་ཚོ་འགྲེལ་བཤད་རྒྱག་ཆོག་ཡོད། ཡ་ཅིག་དང་ང་རང་གཉིས་ཡ་ཅིག་ག་རེ་ཨེག་སི་པི་རི་ཡན་སི་གསར་པ་རུ་ཞིག་རེད། དྷ་རམ་ས་ལ་ཅིག་ཉི་མ་དྷ་རམ་ས་ལ་སླེབས་ཡོད་ནའང་འདི་ཐམ་ཐམ་ཧ་གོ་སོང་གོ། ཡ་ཡ། ཡག་པོ་ཞིག་འདུག་ལོ། ཡས་དེ་ན་ཡང་། ཞལ་ལག་མཉེས་པོ་གནང་གོ། ང་ད་ཁྲུས་རྒྱག་ར་དེ་སྐའུ་རུ་མཐོང་གི་འདུག་གུ་ས་ནག་པོ་རུ་མཐོང་། ཁྲུས་རྒྱག་ཡ་མ་རེད་པོ། ང་ད་རུམ་ནང་སླེབས་དང་གཟུགས་པོ་བཀྲུས་པ་ཡིན་ནའི་དུག་ལོག་གྱོན་མི་འདུག་ཡ། དྷ་རམ་ས་ལ་དུག་ལོག་འདི་རང་ཅིག་གྱོན་ཞིང་། གོས་ཐུང་འདི་ཨ་མ་ཅིག་བྱོས། ད་ང་ད་བ་བལ་ཊི་གཏོང་རུ་ཁ་ལག་ཟ་ནས་ཡིན་པ། བ་བལ་ཊི་བཏུང་། པེག་ཅིག་ཨ་ནི་རུམ་ནང་ལྷོད་ལྷོད་བྱས་ནས་ཡིན། ཧའི་ཚང་མ་ལ་སྐུ་གཟུགས་ཞུ་དང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་འུ་རུ་ཤིག་དང་བཀྲ་ཤིས་དང་མ་ཤིག་ཀུན་བཟང་གིས་དེ་རིང་ང་ལ་ག་ཅི། ཀུན་བཟང་འདི་ལ་ཏིས་ཅིག་འགྲེལ་བཤད་ཞིག་བརྒྱབ་དང་སྐུ་མཁྱེན། ད་དེ་ཤེས་ནས། ལུ་ཁོ་ཚོ་ཡག་པོ་མཐོང་གི་ན་མ། བེ་ཤ་ཀ་ནས་བཟོས་རྒྱུ་རེད། བེ་ཤ་ཀ་ནས་འདིར་ཡིད་ཆེས་རེད། མང་མོ། ངས་ལབ་ཀུན་བཟང་། ཧ་ཅིན་བཟོས་ནི། མར་ད། ད་བཟོས་ནི། བཟོས་ར་ས་ལ་ཁོ་ར་མ་ཟི་ཧྥི་རི་ཊི་ཡོད་འགྲོ་མ་ར། ངས་འདི་བཟོས་ཡོད་ཧ་གོ་ས་འདི་བཟོས་ས་རེད་འགྲོ་བྱས་ཡོད་འདི་བཟོས་ཡོད། བཟོས་ཤིག་གོ། ཡིན་ན་འདི་ང་ཞུ་ན་བ་འགྲོ་མ་སེ་འདི་རོ་འདི། འདི་སྙིང་རྗེ་མོ་བཟོས་ཤིག་ངས་ཁོ་ལ་ལབ་ཡིན་པ་དང་པོ་ངས་ཁོ་ཞོ་གི་དཀར་པོ་བདམས་ག་ནག་པོ་བདམས་ག་ལ་ངས་དཀར་པོ་བདམས་ལབ་ཡིན་པ། ཁོས་ནག་པོ་བདམས་ཤིག་ཡོ། ནག་པོ་ག་ཅིག་བདམས་མི་ཁྱོད་དཀར་པོ་ག་ངས་དཀར་པོ་བདམས་ལ་གཙང་ང་འདུག་ལ། ལ་ད་ལ་ཡིན་ད་ལ་ཡིན་ནས་ནག་པོ་ད་འགྲིག་གི་འགྲིག་འདི་ག་ལ་ནི་ཁོང་ཚོས་ཀྱི་བེ་ཤ་ཀ་སྒང་ལ་ཊི་ཤར་ཊི་འདི་ནག་པོ་འདི་འདུག་ཊི་ཤར་ནག་པོ་འདི་སྒང་ལ་ནི་སོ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 ་པི་རིན་བྱས་འདུག་ཚང་མ། ཨ་ནི་ཁོས་འདི་སྒང་ལ་དབང་མོ་བྲིས། ཨ་ནི་སྒང་ལ་ཁོས་དང་པོ་ཉིད་ལ་དྲན་ཡིན་འགྲོ་ལ་སི་ད་ར་ཡ། ངས་ད་ག་ཟུ་མོ་རོ་ཤེས་ན་བསམ། ག་རེ་དྲན་བསྟན་ད་བསྟན་ད་ལ་ཕྱིན་པ་ནི། དབང་མོ་དང་པོ་ཉིད་ཁོ་འདི་ཚོ་བདམས་ཏེ་ཤི་ཡ་ངས་ལབ་ད་ཡག་པོ་མི་འདུག་ལབ་ཡིན་པ་ཁོ་ཡིས་ཤ་ཐག་ཆོད་ཞིག་རྒྱག་ཞིག་ད་དུང་འདི་གི་མ་ལ། ལབ་མ་རྒྱག་ན་ཤོར་གི་རེད་བསམ་ཡོད་ས། ལབ་མི་འདུག་ནི་གཞན་པ་སི་ཊའིལ་འདུག་མི་འདུག་བསམ་སོང་། ལབ་འུ་དེ། ཨི་མོ་ཇི་བདམས་མ་རེད་ཤི་ར་ཨི་མོ་ཇི་མི་འདུག་བསམ་སོང་། ཨི་མོ་ཇི་འུ་དེ་ཨེ་འདྲ་བྱེད་ར་མུ་འདི་འདི་ཨེ་འདྲ་བྱེད་ཤི་ན་བྲེག་ཆ་ཚར་ད་འདི་ག་འདི་འདི་འདི་བ་རུ་འདི་འདི་མ་ཤི་ད། ཨ་ནི་འཇུ་མོ་དང་སྐུ་སང་ཨེན་ལབ་དབང་མོ་བྲིས་ཤག་དབང་མོ་ལབ་དབང་མོ། དྲག་པོ་ཡོད་ད་ཡང་། རོ་མན་ཊིག་འདི་ལེགས་མ་རེད་ལེན་མཐར་ཕྱིན་ར། མ་ཙི་ཏིང་འདི་ཊི་ཤར་ལ། ཕྱི་ན་15། སྒོར་མོ་15་འདི་དང་གཉིས་ཀ་བསྡོམས་ནས། ཊི་ཤར་ཁོ་རང་སྒོར་མོ་15། ཨ་ལས་བེ་ཤ་ཀ་ཊི་ཤར་འདི་ང་ཚོ་བེ་ཤ་ཀ་ཡིན་ན་ཁྱོད་རང་ཚོ་རྗེས་ལ་ཡོད། འདི་བཟོས་འདུག་ཨེབ་སི་ཁོ་རང་ནས་ར། ཨ་ནི་སྒོར་མོ་15་སྤྲད་ཤག་ཨ་ནི་འུ་དེ་ཕྱི་ར་ཨ་ནི་ཌེ་ལི་ཝ་རི་བྱེད་ཌེ་ལི་ཝ་རི་བྱེད་ནི་ར་བྲིས་ཙ་ན་ཉི་མ་ཁ་ཤས་ཕྱི་ལ། བོ་ནི་ངས་རྒྱག་ཤོག་གོ་ཐུགས་རྗེ་གནང་། ཁྱོད་རང་ཚོ་ཡང་བུ་བུ་མོ་དགའ་བོ་འགྲོ་ཡོད་ག་ཞིག་ན་འདི་རུ་ཟེར་འགྲོ་གོ་ད་བུ་དེ་ཚོ་ཡང་བུ་མོ་ལ་སར་པ་རའི་སི་སྤྲད་ན་ཡང་སྙིང་རྗེ་མོ་མཐོང་གི་འདུག་ཡང་། ང་འདི་སླེབས་ག་ཡང་སྙིང་རྗེ་མོ་མཐོང་སོང་ཡང་བུ་སང་གི། དེ་ཕྱི་ཡང་། ཆུང་ཆུང་ཞིག་ན་སྙིང་རྗེ་མོ་འདུག་ནོ་འདི་ལ་ད་དེ་རིང་ག་རང་ཚོ་ད་ང་ཡིན་ག་གྲ་སྒྲིག་བྱེད་ད་ང་ཡིན་བྷི་རེག་ཕ་སི་ཟ་ག་འགྲོ་ཡིན། བྷི་རེག་ཕ་སི་ཟ་ནས་ང་རང་ཚོ་འདི་ལས་ཀ་ཡོད་འདི་ད་ག་ཕྱི་ལོགས་ལ་འཆམ་འཆམ་རུ་འགྲོ་དགོས་བསམ་སོང་། ཧའོ་ཧའོ་འགྲོ་ཡི་མེད། ངས་ཁྱོད་རང་ཚོ་ལྟད་མོ་སྟོན་གོ། གལ་སྲིད་ཁྱོད་རང་ཚོ་ལྟད་མོ་ལྟ་མཁན་ལའིཀ་གསར་པ་གསར་རྐྱང་ཡིན་ག་ཞིག་ན་ please do like, share, subscribe. ཨ་ནི་ཡ་འདི་རང་རེད། ཁྱོད་རང་ཚོ་ལྟད་མོ་སྟོན་བྱུང་། ག་འགྲོ་འདོད་རེད། Select City Mall འགྲོ་འདོད་རེད། མོལ་ལ་འགྲོ་འདོད། ཨེམ་ཊི་ནས་འགྲོ་ཡིན་པ། ཨེམ་ཊི་ནས་ཆུ་ཚོད་ཕྱེད་ཀ་ལ་ག་འགྲོ་ཡིན་ཟེར། ཆུ་ཚོད་ཕྱེད་ཀ་སྐར་མ་40འགྲོ་ཡིན་ཟེར། ངས་འདྲེ་འདུག་ཟེར། ཨ་ནི་ང་ཚོ་ནང་མི་ང་ཚོ་པཱ་ལགས་ང་ཚོ་ཕ་ནི་ཐོན་གོ་རེད། ཁོ་ཚང་མ་ཕ་ནི་ས་རི་ད་བི་ཧར་ནས་ཐོན་གོ་རེད། ད་ང་ཚོ་དེ་ནས་ཨེམ་ཊི་ཐོན་དུས། ཨ་ནི་འོ་བྱས་ནས་ད་ང་ཚོ་ཕར་ལ་ཚང་མ་མཉམ་འཛོམས་ཀྱི་ར་ནི་ཁྱོད་རང་ཚོ་ལ་ལག་སྟོན་གོ། བརྙན་ཐུང་ཆུང་ཆུང་རྒྱན་སྟོན་གོ། ཚེ་རིང་དབང་ལས་སུ། ཨ་མ་ཞོགས་པ་ང་ཚོ་ལས་ཀ་བྱེད་པར་འགྲོ་ཡིན་པ། ཁ་ལས་ཁ་དེ་ཞིག་ང་མོ་ར་ན་ད་གཉིད་འོར་ཤོར་ཚར་ཡ། ཡ་ཡ། པ་ར་མ་སང་ལས་ཚ་ཤ། ཧོན་དང་། ང་ཚོའི་ཞོར་ལ་འོ། ཏོ་སོ་ནང་ལོ་མ་རེད། ཉི་མ་ང་ཚར་གཅིག་དེ་ན་བི་ཌིའོ་མ་རྒྱག་ལ་ཡ་བྱུང་། ང་ཚོ་སུ་ལ་མ་ཤི། ཉིན་ཆེ་ཀུ་སང་ད་གཉིད་འོར་ཡོད་མ་ར་ཡ། ཀུ་སང་ང་ཡིན་ད་ར། ཞོགས་པ་སྔ་པོ་ནས་ང་ཡི་ལས་ཀ་བྱེད་པར་འགྲོ་ཡིན་པ། ཉིན་ཆ་ད་ལས་མི་འདུག་འོན་ཀྱང་ཕྱི་དྲོ་ང་ཡི་ཀོ། ཨོའི་ཀོ་ཀོ་ཁེ་ཤ་གཉིས་ཀ་འདུག་ད། འོན་ཀྱང་མ་ལངས་མ་རེད། ཨ་མ། ནམ་སེ་ཡང་ལ། ཝའོ་ཤ་བ། ཝའོ་ཤ་བ་ཡང་ལ། ཤ་བ་ཏ་མིན་ཏ་མིན། ནམ་སེ་སྙིང་རྗེ་ལ། ནམ་སེ་ཡ་རྒྱུ་ད་ཨ་པ་རམ་རྒྱུ་ད། ནམ་སེ་ཨ་པ་རམ། ནམ་སེ་ཡ་མ་རྒྱུ་ད། ཝའོ། ཨ་པ་རམ་རྒྱུ་ད། ད་འདི་པིས་ད། ར་བ་ལ་ཡོད། ར་བ་ལ་རང་ཡོད། ཨ་ཕ་མ་རེད། ཨའུ་རེད་ཨའུ། ཡ་ཁ་ཅི། ཁ་ཅི་སོ། ཡ་ཡ་ནི་མོ་མོ་མོ་ཕ་ཐུ། ལེ་ལེ་ནམ་སེ་ཆོག་ཞིག་ལེ་ལེ། Thank you ལབ། Thank you ལབ་མེད། ཝའོ་ནམ་སེ་ཤོ་པིང་ཕྱིན་པས། ད་འགྲོ། ཝའོ་དེ། འགྲོ། ཀུར་ཀུར་ཀུར། དེ་དེ་འགྲོ་སྟེ། ཡ་ཡ། ཡེ་རྣམ་སྲས་ཉོས་སོང་ང་ཚོ་ལ། རྣམ་སྲས་མོ་རང་མཉམ་པོ་ཉོས་སོང་ནས། ཨིར་ཕོན་ཡོད་རེད་པ་ལ་ལ། བར་ཐི་རེད། བར་ཐི་མ་རག་ནི། བར་ཐི་གིཕ་ར་ན། རྣམ་སྲས་ལ་བར་ཐི་གི་གིཕ་ར་ས་ད། ད་འདི་ཡག་ག་ལོག་ར་ད་པ་ལ་ཁྱོད་རང་། ཨེར་པོར་ཉོས་ན་ཨེར་པོར་ཉོས་མེད་ལ་སྐ་ཅ་ན་རྣམ་སྲས་གཡུག་བྱས་ལ་སོ་བདག་པོ་རྒྱག་ཐུབ་ས་མ་རེད་ལ་སོ་ལ་ཚ་འགྲོ་ས་ལ་སོ་གོ་ཆུང་ཆུང་དེ། ཨ་ནི་ཆོས་སྒྲོན་གྱི་འདི་ཆུང་བ་འདི་ལྟར་ཉོས་ཉོས་སོ་པ་ལ་ལ། འོ་དེ་ད་རྡོག་རྡོག་དེ་བརླག་འགྲོ་རེད་བསམ་ར་འོ་དེ་རེད། ཧའི། རྣམ་སྲས་བའི། བའི། ཝའོ་དེ། ཝའོ། རྣམ་སྲས་བའི། བའི་བའི། བའི་བའི། ཏན་ཏན། ངས་ཉི་མ་གཉིས་ཀ་ཇུས་འཐུང་དེ་ཇུས་དང་ཁ་ལག་ང་ལ་ཤ་འཐུང་མེད། you so much. དེ་ལ་ཧོང་ས་འདི་ཁྲིད་ཡས་སོང་། इसके साथ में।